ལགས་བཀྲ་ཤིས་བདེ་ལེགས། Now I'm going out ལབ་བྱས་ཏེ་ཏིས་ཀ་ངས་ཅིག་འདི་བསྟན་ཏེ་མགོན་པོ་འདི་བྱུས་ཏེ་ཨ་ར་ངའི་མཛུ་གུ་ཨེ་འདྲ་བྱས་ཏེ། ངས་ཁ་སང་ཡུ་ནི་ཀློ་འདི་ཉོས་ཡིན་པ། སུ་ཝེ་ཊར་ཀྲབ་ཀྲབ་འདི་ཉོས་ཡིན་པ། གོས་ཐུང་འདི་ཉོས་ཡིན་ར། ཨ་ནི་ཨ་པ་ན་ཌོག་ཊར་མར་ཊིན་ཏིས་མ་ཅི་ད། ཨོ་ཁེ་ཌོག་ཊར་མར་ཊིན། ཨ་ནི་འདི་བྱས་འགྲོ་ཡིན་ད། ཧྥ་རི་དཱ་བཱད་འགྲོ་ཡ་དེ་རིང་ཧྥ་རི་དཱ་བཱད། ག་ཡེ་མ། དེ་རིང་ང་ཚོ་མར་དེ་རིང་ང་གཅིག་པུ་འགྲོ་ཡ་ཧྥ་རི་དཱ་བཱད་འགྲོ་ཡ། ཡ་ཡ་ཨ་ནི་ཚང་མ་ལོ་མགོན་པོ་བའི། ཊེག་ཀེར། ཨ་ནི་ང་ཚོ་ཐུག་གི་རེད། མགོན་པོ་ང་ཚོ་ད་རྗེས་ལ་ཐུག་གི་རེད་མ་གང་ལ་ར། ཚེ་ཉི་མ་ཉི་མ་བི་ཌིའོ་ལྟ་དེ་དེ་སྟོབས་བཅུ་ག་སྟོབས་བཅུ་བྲོས། ཡ་ང་འགྲོ་གི་ད་ལོ། ཁྱོད་ར་ལྡེ་མིག་དེ་བྱེད་ལོ། ཨོ་ཁེ། བའི་བའི་བའི་བའི། ངའི་མེག་ཨབ་འཕྲོ་བརླག་བྱས་འདུག Oh my God. ཞོགས་པ་བདེ་ལེགས་ཚང་མ་ལོ། ད་སློབ་གྲྭ་ནས་ཐོན་འགྲོ་ལེ། ཅ་ལག་ཨ་ཞང་མགོན་པོ་ཐོན་རེད། ད་ཨ་ཞང་མགོན་པོ་ཐོན་རེད། ཨ་ཞང་མགོན་པོ་ཐོན་སོང་། ད་ཊེག་སི་ནང་འགྲོ། ད་སླེབས་འགྲོ་འདུག་ར། ཨ་ནི་ད་སྐར་མ་13 སྐར་མ་12་འགོར་རེད་འདུག་ར། ཧྥ་རི་དཱ་བཱད་ཊི་བེ་ཊན་མར་ཀེཊ་འགྲམ་ལ་སླེབས་འགྲོ་འདུག་ལ་ཡིན་ཆེ། ད་དེ་ཉེ་འགྲམ་རེད། ཨ་ནི་རྣམ་རྒྱལ་གྱི་ཨ་ཅག་རྒན་པ་ང་རང་ངོ་ཤེས་པ་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་གི་དེ་གི་བྱེད་དགོས། ཕ་ནི་ལི་ལེ་སི་ར། ང་ནི་ཚད་པ་ཚ་དོ་ཇེ་ཀེཊ་གོན་ལེ་ཇེ་ཀེཊ་རོལ་གོ་ར་མི་འདུག་གྲང་དོ། འདི་རེད་ལ་ཡིན་ཆེ་ཏིབ་ཏིབ་མར་ཀེཊ། ཉམས་པ་རེད་ལ་ཡིན་ཆེ། ཏིབ་ཏིབ་མར་ཀེཊ་རེ་ཕ་ཇེ་ས། ཧྥ་རི་དཱ་བཱད་ལེ་ཚ་ཤི་ཏེ། ད་ས་ལ་ཡིན་ཆེ། ད་ལྟ་བ་མར་ཀེཊ། ཅུ་ཀུང་ག་གུ་དེ་ཤི། ཅུ་ཀུང་ག་ཕ་གི་གུ་དེ་ཤི། ལེ། འདི་མར་ཀེཊ་སྐད་གྲགས་ཚ་བོ་དེ། སྐུ་པར་ག་འདྲ་ཡག་པོ་བཞག་འདུག་मेरा जीजा आ गया रे, मेरा जीजा। इसलिए, དེ་དེ་གི། རོལ་མིན་ད། ཨོ་ཁེ། ཁྲོམ་ཚོ་དེ་རང་དུ། སྒོ་འགྲམ་ལ་རེད། ག་འདི། ག་འདི་ཀི་ག་འདི་ཛིབ་རུ་འགྲོ་ཞིག་ག་འདི་གོ་དུ། ག་འདི་ནི་ཅིག་མི་སོ་ཅི་ཡེ་ག་འདི། साला तुमको पागल कुत्ते का गाड़ी उठा के ले जाएगा, बता रहे हैं हम। སོ་ཅི་ཡེ་ག་འདི་ཀི་ཀི། जवान हो गया སོ་ཅི་མི་འོར། ག་ད། ག་འདི་ག་འདི་མེད་འདུག་ད་དེ། Excuse me, excuse me, कैसी है मेरी बहन? དེའོ། ཡག་པོ་འདུག་ག་རེ། ཡག་པོ་བཟོས་ཤག་ཨེ་ལེ་ཆེ་ཨ་ལེ། ཁྲོམ་ས་འདི་རེད་ཤག་དེ་ཆོས་ཕུན་ཚོགས་ག་ཆེ། བཙོང་གོ་ར་ལེ། ཁོ་ཚོ་ལས་འདི་འདྲ་འདུག་དེ། བོད་པ་ཁྲོམ་ས་དེ་ར་ཁོ་ཚོ་ལས་ཟ་ས་དེ་རང་ལ་འདུག་གས་སྐྱིད་བཏང་། གཉིས་ཆ་བོད་པར་འདུག་གྲགས་པ་རེ་སི་ཊོ་རེན་ཊི་དང་བསྟན་འཛིན་རེ་སི་ཊོ་རེན་ཊི་རེད་ད། དེ་ལས་དེ་པེབ་སི་ར་རེད་ལ་ཡིན་པེབ་སི། ཨ་ཅག་གར་ཀུན་ཡང་རེད་ཤག་མའུན་ཊེན་ཌིའུ་ལ་ཡིན་ཆེ། ད་ལབ་ནས། དེ་ཟོས་དེ་ཤི། ཁོ་ཅིག་ཐུག་པ་ཅིག་བཟོ་བ་བྱུང་། ཅོ་མེན་ག་འདྲ་འགྲོ་ཟོས་དེ་ད། चटनी यहीं पर ही है। ཨ་འདི་བཞིན་སྙོམས་པོ་རེད་བ་ད་དེ། དེ་དེ་མོག་མོག་ཞིམ་མདོག་ཁ་པོ། ཁོ་ཚོ་གི་མོག་མོག་ཅི་ཀེན་མོག་མོག་ཡོད་ཞིམ་པོ་རེད་ཟེར། ཨ་དེ་ཁྱི་ལ་དེ། ཞིམ་མདོག་བཟོས་དེ་ཤི་ཁུ་ཤི། ལེ་ལོ་ཆེ་མི་འདུག་བ། ད་ཟ་ཟ་ཟ། དེ་ལན་ཆེ་མོག་མོག་ཟ་ལན་ཆེ་དེ་སུ་པིན་ད་དེ་ཞིམ་མདོག་ཁ་ཅིག་བཟོས་ཤི། དེ། ཅོ་མེན་སྙོམས་པ་རེད་ལ་ཅོ་མེན་ད་ག་འདྲ་ཞིག་དེ་ཞིམ་མདོག་ཁ་བཟོས་ཤི། ཞིམ་མདོག་ཁ་བཟོས་ཤི། མོག་མོག་ལྟ་མོག་མོག Let's see ར་མོག་མོག་གི་ཊེ་སི་ཅིག་ལྟའོ། ཞིམ་པོ་འདུག་བོད་པ་དེ་ཟ་ཁང་འགྲོ་བས་ན་ཁོ་ཚོ་གླང་ཤ་བཙོང་ཆོག་མ་རག་གི་ཨ་ནི་བྱ་ཤ་མི་བཙོང་ཆོག་མ་རག་ཟ་ཁང་ག་བ་འགྲོ་ན་འོ་དེ་ཡག་པོ་འདུག་ ཅོ་མིན་ཞིམ་པོ་འདུག་ད། ད་ཅིག་ཟ་དགོས་ར། དུས་ཚོད་མ་ཐོན། ད་སྨྱོན་པ་འགྲོ་ཟ་ཡིན་པ་ད་ར་ལྟར་ཟ་ཡིན། ཨ་མ་ཅོ་མིན་ཞིམ་པ་ཅིག་འདུག་མོག་མོག་འོ་ནི་མོག་མོག་ཞིམ་པ་ཅིག་འདུག་ཅི་ཀན་མོག་མོག་འགྲོ་ད་ཟ་གི་མེད་ད་ནམ་ཞག་རྒྱུན་དུ། ཅི་ཀན་མོག་མོག་ཟ་དེ་རང་ཞིམ་པོ་འདུག་ཁ་སང་གུར་གང་ལ་ཡི་ཅི་ཀན་མོག་མོག་རང་སྤྲད། ཁ་ཅིག་ཕ་གི་བཙོང་ཆོག་མི་འདུག་ཡ། མོག་མོག་ཞིམ་པ་འདུག་ལེན་པ། ཅི་ཀན་རེད་ལ་ཟ་ཨ་ལེ་ལེན་པ། ཅི་ཀན་རེད་ད་ང་གླང་ཤ་རེད་སོང་། འོ་དེ་ཡག་པོ་ད་ཡ། རྒྱ་གར་དེ་ཚོ་ཀྱི་མར་ང་ཚོ་བོད་པ་གླང་ཤ་ཟ་གོ་ལ་ཚོར་ཏོག་ཏོག་ད། རྒྱ་གར་དེ་ཚོ་ཧང་སང་ཏོག་ཅིག་ད་ཡ། སོ་ནུ་བུ་གེ། སོ་ནུ་བུ་ཕོན་ལིམ་དེ་ད་དེང་སང་། སོ་ནུ། ལེ་མོན་ཊི་ཟ་ཡ་ཡི་ཞིམ་པོ་འདུག་འདི་རེད་འདུག་ལེ་ཚོང་ཁང་འདི་གི་ཟེར་འདུག་ལེ་མོན་ཊི། ཨ་ལེ་ཕ་ཆོས་ཆོས་དེ་མོག་མོག་དང་འདི་ཟ་ར་དེ་ཆོས་ཆོས་དེ་ལྟར་ད་ལྟ་ལེ་མོན་ཊི་འདུག་ཡིན་པ། ཞིམ་པོ་འདུག་ད། ད་དེ་ཁོང་ཚོ་གི་རྒྱབ་དེ་ས་ཁྱིམ་ཉོག་པོ་ཞུ་འདུག་བས། འདི་ཚང་མ་ཚང་མ་ཁྲོམ་ས་བ་ལ་ཚང་མ་འདུ་ཁང་རེ་རེ་ཡོད་རེད་ས་གོ་དམ། གོ་དམ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྙིང་རྗེ། ཁྲམ་ནི་དེ་རེད། འདི་ཁ་ཙམ་དེ་ཤོ་པིང་བྱེད། ག་རེ་དགོས་ལ་ངས་འདི་ཨ་པ་སོ་རི། ངས་འདི་དགོས་ལ་ཡིན་པ་ཡ། ཀུར་ཏ་སྙིང་རྗེ་མོ་ད་ཡ། ཧེ་ཉོས་མེད་ལ་དེ་འདྲས། ཨེ་འདྲས་ཉོ་བར་སེ་འདྲས། འདི་ཉོས་སི་འདི་ཨོང་སུ། ཨོང་སུ་དེ། ཅོ་འདི་ར་གོ་ཡ། ཨེ་འདྲས་འདུག་ད་ད། ཨེ་འདྲས་མཐུག་པོ་ཡིན་འདྲས་མཐུག་པོ་ཅིག་འདི་ལའི་ཀྲ། ཀོ་ལི་ཊི་ཡག་ག་འདིར་ད་ནོར་ཐི་ཕེ་སི་ག་ཅིག་ཡ་ད་དེ། ད་ཨ་ཅག་ཁྲིད་འགྲོ་ཡ་ཡིན་ད་དེ་རིང་། དེ་རིང་ངས་ག་ཅིག་ཨ་ཅག་ཁྲིད། རྣམ་རྒྱལ་ཨ་ཅག་རྒན་པ་རེད། ཨ་རྡོ་བཟང་པོ་དང་ང་རང་གཉིས་མ་གཞི་ཀླུ་ཁྲི་ལ་འགྲོ་གི་ཡོད་ད། ད་ཊེག་སི་གཅིག་གླ་ཡིན་པ། ཨུ་བར་ཁེའུ་འདུག་གི་ཨུ་བར་འདི་བེད་སྤྱོད་བཏང་ཡ་དཔེ་ཡག་པོ་འདུག་ད། འགྲིག་འགྲིག་ར། གཞན་མའི་སྐད་ཆ་གོང་ཚད་འགྲིག་དེ་ར་མ། དུས་ཚོད་ཡི་འཕྲོ་ལ་མ་ངོ་ནས་གོང་ཚད་འགྲིག་ཡ་འདི་ལ་ཡི་དཀའ་ལས་རེད་ཤག་མ། ཡ་ཡ་ད་སྟོན་གི་སྟོན་གི་བྱེད་གོ་ཨ་ནི། བའི་བའི། ནམ་ཕྱི་ནི་དབྱར་ཁ་ཆ་ཤི། ལྡི་ལི་ལ་ད་འདི་གོང་ཁ་ཆེར་མ་ཤི་མི་འདུག་མི་ཚད་པ་ཚ་བོ་ཤི། འདི་ད་ཇི་གོ་རེད་ཤི་དེ་བ། ཚང་མ་མ་ཤི་འདི་ལ་ཡོད་ན་མེད་ན་སྐད་གྲགས་ཚ་བོ། དེ་ན་དངུལ་གྱི་ཨམ་ཆི་དང་ཉོས་པ་ཞིག་ཨ་ཅག་དངུལ་ཨམ་ཆི་དང་དེ། ཨ་ལེ་ག་རེ་འདི་ཡོད་རེད། ཨོ་ཁེ། ཤི་ན་ཡག་པོ་ཅིག་མཐོང་ནོ། ཨ་འདི་སྙིང་རྗེ། Favorite spot ལས་ཚེ་བེ། Thakali Kitchen. ལ། མ་ནི་ཨ་ཚུལ་ལང་གི་ར་རེད། Don't worry. སྙིང་རྗེ་ཆེ། ཏན། ཏ་ར། Thank you. ད་ངས་ཅི་འདིར་ད། མ་ཊན་ཐ་ལི། ཨ་ཅག་ག་ཅི་ཕིཤ་ཐ་ལི། འདི་ག་རེ། སེ་བེ་ཐ་ལི། ག་རེ་མ་རེ་བབ་ཐ་ལི། འདི་ཊེ་ལེན་ཊི། ཊེ་ལེན་ཊི་རེ་ལེན་ཆེ། འོ་འདི། Thank you. ཨ་རེ། ལི་བཏང་ར་ད་གེ་སྟོང་པ་སྟོང་གེ། Thank you. ཉམ་པ་རེ་ལ་ཡིན་ཅེ། སྒོར་མོ་50། འོ་དེ་སུས་ག་ཅི། ཆུ་ཚོད་10་ཡིན་ན་སྒོ་བརྒྱབ་མི་འདུག་ད། ཉམ་པ་རེ་ལ་ཡིན། ཨེ་འདྲ་མང་ཅིག་འདུག་དེ་ལ། ཀོ་རི་ཡན་ག་ཅིག་པར་རྒྱག་འགྲོ་ཡ། ཅི་ཅི་ཀི་ལིག་འགྲོ། कितने का है ये? Excuse me. ཀྱེ་མ་ཁོ་ར་ལངས་ཏེ་ཟའོ་ག། ད་གི་ཁོ་ར་མི་འདུག་ད་གེ་ཊི་རྒྱག་གི་ཡོད་ས་ད་ཞེ་སི་ཊི་འགྲོ་གི། खिड़की पे आऊं ना बाहर मैं जाऊं। और चलो अपन सब लेते हैं ना। यार हो गया। དེ་ནས་ཧན་ཏེ་ཞིམ་མདོག་པོ་བཙོང་བར་དང་ལེན་བྱེད། सपना है मेरी तो शायरी। ཟེར་བ་ལེན་བྱེད། ཨ་མ་འདི་ནི་ཞུ་བཟོས་ཟེར། འདྲ་རེ་ལེན་བྱེད། སྐད་གྲགས་ཚ་བོ་བསྟན་འཛིན་བེག་ཡོད། བསྟན་འཛིན་བེག་གི་འགྲམ་ལ་ད་ལོ། བསྟན་འཛིན་བེག་དེ་ལ་རེད། འདི་ནི་ཚུ། རེད་དོ། བསྟན་འཛིན་བེག། TC Studio། དེ་ཚོ་གོ་ལེ་རང་ཅག་ཡ་ད། ཚེ་རིང་། ཅི་པེ་ཏྲེ་ཚེ་རིང་ས། འོ་ད་ང་ཚོ་ད་དེ་རིང་ཨ་ཅག་ང་གཉིས་ཡ་འགྲོ་གི་ཡོད་ལེ། TC Studio ལ། མི་མང་ཆེ་ང་ལ་གོང་ཚད་འགྲོ་སྐད་ཆ་དྲིས་ཀྱི་འདུག་ད། ད་ལ་མོ་གི་ཉལ་ས་ཉལ་ས་ལ་སི་ཀ་རེད། ཚོང་རྒྱག་ས། ང་ཚོ་ཕར་འགྲོ་ར། ངས་ཕ་གིར་སླེབས་པ་དང་ངས་ཁྱེད་རང་ཚོ་གཅིག་སྟོན་དགོས་སོང་། TC Studio ལ་ར། ཨ་ནི། རྣམ་རྒྱལ་ཨ་ཅག་རྒན་པ་ལ་ང་ཚོ་མེ་ཀོ་རོ་བི་ལེ་ཌིང་ཅིག་བྱས་པ་ད། ཨོ་དེ་འགྲོ་ཡ་རེད། ཆུ་བཞི་སྒང་དྲུག་གི་བིལ་ཌིང་བར་དུ་འགྲོ་ཡ་རེད་ད་ལོ། དགོང་དག་མི་འདུག་ད། མི་ཏིས་འདུག་ད། ཚེ་འཕེལ་ལས་ཚེ་འཕེལ་གར་གིན་ལས་ཤི་ད་ད། སྐམ་ས་ཅིག་མ་ཞིག་མེད་ད་ཟ་དུ་ཡ་ཞུ་ཟ་ཡ་འདི་ལ། ད་ད་ཨ་ཅག་ལ་དེ་སྨན་འགྲོ་ཇུ་ས། ནམ་བྱས་ཇུ་དུ་ར། ད་བུ་ནང་ལ་བལྟས་དེ་ཤི། ང་ལ་ཕིང་ད་གོ་མེད་ད་དེ་ག་རེ་ཀམ་པ་ནི་རེད། ཀམ་པ་ནི་ལ་དེ་ཤི་ག་རེ། ག་རེ་རེད། ཨ་མི་ག་འདི་ལོ། དེ་ག་ཨེ་འདི་རང་དེ། རྒྱ་གར་སུ་རེད་མེད། འདྲ་པ་རྫིག་པོ་ཅིག་འདུག་ཨ་ནི་ཁོ་བོ་ཅིག་རེད་འདྲ་པ། ང་ལ་ཌེ་གན་ས་ཌེ་གན་ཧའུ་སི་འགྲོ་ཡིན་པས། ནང་འགྲམ་དེ། ག་ཉོ་ཤི་ད་ད། ཨེ་འདི་འགྲོ་ད་ཀ་ལར་ཕུལ། དེ་ཌེ་གན་ག་ཅིར་ད་ཌེ་གན་ག་ཤི་ད། ཊེ་སི་ཊི་གང་འདི་འདུག་ཊེ་སི་ཊི་གང་ཡིན། ཌེ་གན་ཉི་མ། ང་ཅི་མ་འདྲ་ངེས་ལ་ཚ་ཉོ། མོག་མོག་འདི་ག་རེད། ཨེ་འདི་ཆུ། ཨེ་འདི་ཆུ་ར། ཚ་གི་མ་རེད། Hello guys. ཨོ་ད་ང་དགའ་བོ་མཉམ་སྐྱེད་ཞིག་རེད། བ་ར་ལུགས། ངའི་ག་ཅི་དེ་ར་ངའི་སྒང་ལ་བཞག་ན་ར་ས་གོ་ག་ལ་བཞག་ར། དེ། ཀྲག་ལ་དེ་བཞག་ར་ར་གོར་པི་ལ་ཀྲག་བྱས་ན། འདི་ཅི་དེ་ཤི་མེད་གོ་ཤི་གོ་ཅི་དེ་ཤི་ང་དེ་གུ་དེ། བཞག་ར། ད་ལྟ་ཤི་ནི་ནས་ང་ཚོ་དེ་ལ། འདི་རུ་རེད། དེ་དེ་ད། མོར་མོར་གི་མོ་ཤི། དེ་སང་ད་དྲ་མ། ལ་ས་ཡིན་དུ་ཅིག་བྱས། འོ་ནུ་དེ་ནི། ཆུ་འཐུང་ག་མ་འགྲོ་ངེས་ལ་མི་གི་ལ་ཡིན། ཆུ་འཐུང་ག་མ་འགྲོ་ངེས་ལ་མོ་མཛེས་མ་ཆགས་ན་འགྲོ་ས། ཨ་དེ། མ་ཇི་ནུ་ཊི་ལ་གི་ནའིཊ་བིའུ། ནའིཊ་བིའུ་ལྟ་ད་ལེན་ཆེ། ཨེ་འདྲའི་མཚན་གྱི་ཆུ་ཚོད་12་དང་ཕྱེད་ཀ། ད་སུམ་འགྲོ་དེ་རེད། ད་ཨ་ཅག་མིག་དཔུང་བཟོས་ཚར་ཡིན། ཨ་ཅག་ཚུར་ཅིག་ལྟ་ཅིག་ད། ཨ་ཅག་མཛེས་མ། དེ། མིག་དཔུང་བཀྱག་ས་ཅལ། ཅལ་ཅལ་ཅལ། འགྲོ་འགྲོ། ཨ་ཅག་ཅག་ཅག། ང་ཚོ་ཐོན་འགྲོ་ར། ཕའི་ནལ་ལི་འགྲིག་སི་ར། ད་ཉལ་འགྲོ། སང་ཉིན་དགོང་དག་ང་ཅོན་ཏར་མ་ལོག་འགྲོ་ཡ་ཡིན། ཨ་ནི་ཨ་ཅག་ཤོག་ང་འུ་ཕ་ཚོང་རྒྱག་སར་འགྲོ་ཞིག་རེད། ཨ་ནི་ཚེ་པེ་ཚེ་པེ་མ་ཁང་ལོག་འགྲོ་གི་རེད། ཚར་ད། ཚེ་པེ་སླེབས་འདུག་ཐུག་འདུག་བི་ཌིའོ་སེ་ར་མེད། ཐུག་བསྡད་ད། ནའིཊ་བིའུ་སྟོན་གོ་རེད་ལེ། དེ་འདྲའི་ནང་ལ་ང་མ་ཤི་མེད་ད་འགྲོ་ངེས། སོ་པ་ལེ་སོ་པ་ཧི་མ་ལ་ཡ་ཀི་ཅན། ད་དེ། ང་ཚོ་ཚང་ཡོད་དོ་ལེ་ལོ་མི་འདུག་དོ། མ་ཇི་ནུ་ཊི་ལ་ལ་གེ་ཊི་མང་པོ་ཞིག་འདུག་གེ་ཊི་ཚང་མ་སྒོ་ལྕགས་རྒྱག་གི་འདུག་ད། ད་དེ་ད་ལ་མོ་ཁྲོམ་ཚ། ད་ལ་མོ་ཁྲོམ་ཚ་པེ་ཀིང་ད་ད་སྙོམས་པ་རེད་ལེ། ཧེང་གར་བཞག་སྟངས་ད་ད་ཀོན་ཕི་ཌེན་ཡིད་ཆེས་ག་ལ། ད་དེ་ལ་གཅིག་འདུག་ངས་ད་དེ་ལ་ར་གཅིག་ཨོ་ཌར་གཅིག་བཏང་བཞག་ཡོད། ངན་པ་ར་མོ་ལ་ཅུན་ཅུ་གཅིག་ལག་པ་ལ་པེ་ཤ་མ་སྟེར་བ་བྱས། དེ་ག་ལ་ཨོ་ཌར་གཅིག་བཏང་བཞག་སང་ཉིན་སླེབས་ཀྱི་རེད། བཀྲ་ཤིས་བདེ་ལེགས། ཡ་ད་ལེས་ད།